ལས་རིམ་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། ད་རེས་གཟའ་འཁོར་གྱི་གསར་འགྱུར་ཁག་ཅིག་ཕྱོགས་བསྡུས་ཞུས་ཏེ་སྙན་སྒྲོན་ཞུ་རྒྱུའི་ནང་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ནུབ་ཕྱོགས་ཡུ་གུར་བའི་ཡུལ་དུ་ལྟ་སྐོར་མཇུག་བསྒྲིལ་བའི་ཉིན། རྒྱལ་ས་ཨུ་རུ་མུ་ཆིར་འབར་རྫས་ཀྱི་གཏོར་རྒོལ་བྱུང་ཡོད་པ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གོ་པལ་པུར་བོད་ཁྱིམ་སློབ་གྲྭར་ལམ་སྟོན་བཀའ་སློབ་ཟབ་མོ་སྩལ་གནང་བ། རྒྱ་ནག་གཞུང་གི་འོག་ཏུ་བོད་དང་ཡུ་གུར་བའི་ཆོས་དད་རང་དབང་ཇེ་ཞན་ཇེ་སྡུག་ཏུ་སོང་བའི་སྙན་ཐོ་ཐོན་ཡོད་པ། དེ་བཞིན་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ནུབ་ཕྱོགས་ཡུ་གུར་བའི་ཡུལ་དུ་ལྟ་སྐོར་མཇུག་བསྒྲིལ་བའི་ཉིན། ཁ་ཆེ་ཡུ་གུར་བ་རང་ཉིད་གྲངས་ཉུང་ལ་གྱུར་ཞིང་། ཧན་རྒྱ་མི་གནས་སྤོས་རྒྱ་ཆེ་བྱུང་ཡུལ་རྒྱལ་ས་ཨུ་རུ་མུ་ཆིའི་མེ་འཁོར་འབབ་ཚུགས་ཆེ་ཤོས་དེར། འབར་རྫས་དང་གྲི་སོགས་ཀྱི་གཏོར་རྒོལ་བྱུང་བ་དང་། གཟའ་ལྷག་པའི་དོན་རྐྱེན་དེ་རྒྱ་ནག་གཞུང་གིས་འཇིགས་སྐུལ་བའི་བྱ་གཞག་ལ་འགྲེལ་བརྗོད་བྱེད་བཞིན་པ་སོགས་ཀྱི་གནས་ཚུལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཤིན་ཅང་ལ་གཟིགས་ཞིབ་ཏུ་ཕེབས་པ་དང་། ཁོང་གི་གཟིགས་ཞིབ་མཇུག་མ་བསྒྲིལ་གོང་དུ་ཨུ་རུ་མུ་ཆིའི་གྲོང་ཁྱེར་གྱི་མེ་འཁོར་འབབ་ཚུགས་སུ་འབར་མདེལ་གྱིས་གཏོར་རྒོལ་བྱས་ཏེ། མི་གསུམ་ལ་སྲོག་སྐྱོན་དང་མི་79ལ་རྨས་སྐྱོན་ཕོག་པའི་གནས་ཚུལ་བྱུང་ཡོད་པ་དང་། དེར་བརྟེན་རྒྱ་ནག་གཞུང་གིས་དྲག་ཆས་ཉེན་རྟོག་པ་དང་སོ་ཉུལ། ཉེན་རྟོག་པ་སོགས་ཇི་ཙམ་འགྲེམས་འཇོག་བྱས་ཀྱང་ཤིན་ཅང་གི་ས་ཐོག་ཏུ་གཏོར་རྒོལ་འབྱུང་རྒྱུ་འགོག་ཐབས་མེད་པ་དང་། ཞི་ཅིན་ཕིང་གིས་འཇིགས་སྐུལ་རིང་ལུགས་ཀྱི་གཏོར་རྒོལ་འདི་གཏིང་ཐག་ཆོད་པའི་འཐབ་རྒོལ་བྱེད་དགོས་ཞེས་ཉེན་བརྡ་བཏང་སོང་། ད་དུང་ཡང་ཕྱི་ཟླ་4པའི་ཚེས་30ཉིན་ཨུ་རུ་མུ་ཆིའི་གྲོང་ཁྱེར་གྱི་མེ་འཁོར་འབབ་ཚུགས་སུ་འབར་མདེལ་གྱིས་གཏོར་རྒོལ་བྱེད་མཁན་སྤྱི་སྒེར་སུ་ཞིག་ཡིན་མིན་རྩད་གཅོད་ཐུབ་མེད་པ་དང་། ཡུ་གུར་པའི་ཚོགས་པ་དང་སྐྱེ་བོ་སྒེར་པ་སུ་ཞིག་གིས་ཀྱང་གཏོར་རྒོལ་དེ་ང་ཚོས་བྱས་པ་ཡིན་ཞེས་ངོས་ལེན་བྱས་མེད་པ་རེད། རྒྱ་ནག་གི་ཤིན་ཧྭ་གསར་འགྱུར་ལས་ཁང་གིས་མིག་མཐོང་བདེན་དཔང་པ་ཚོས་སྐད་ཆ་བཤད་པ་ལུང་འདྲེན་བྱས་ནས་གནས་ཚུལ་སྤེལ་པ་ལྟར་ན། ཨུ་རུ་མུ་ཆིའི་གྲོང་ཁྱེར་གྱི་ལྷོ་ཕྱོགས་མེ་འཁོར་འབབ་ཚུགས་སུ་ཉུང་མཐའ་ཡང་འབར་མདེལ་གཉིས་གས་འཐོར་སོང་ཡོད་པ་དང་། དེའི་རྗེས་སུ་མི་ཚོགས་ཤིག་གིས་གྲི་འཕྱར་ཏེ་འགྲུལ་པ་ཚོར་གྲི་བཙུགས་པ་དང་མི་ལ་རྗེས་འདེད་བྱས་པ་མ་ཟད། ལྷག་པར་དུ་ཞི་ཅིན་ཕིང་ཨུ་རུ་མུ་ཆིའི་གྲོང་ཁྱེར་དུ་ཡོད་པའི་སྐབས་སུ་དྲག་སྤྱོད་པ་ཚོས་ཤིན་ཅང་གི་ས་ཐོག་ཏུ་གཏོར་རྒོལ་བྱས་པ་དེ་ནི། རྒྱ་ནག་གི་གསང་བའི་ལས་ཁང་དང་དྲག་ཆས་ཉེན་རྟོག་པ། ས་གནས་འགོ་ཁྲིད་ཚོ་བཅས་མི་མང་པོ་ཞིག་ངོ་ཚ་ཁ་སྐྱེངས་ཀྱི་གནས་སུ་ལྷུང་ཡོད་པ་དང་། གཟའ་ལྷག་པའི་དགོང་མོ་བྱུང་བའི་གཏོར་རྒོལ་རྗེས་སུ་ཨུ་རུ་མུ་ཆིའི་གྲོང་ཁྱེར་གྱི་མེ་འཁོར་འགྲིམ་འགྲུལ་དུས་ཡུན་ཆུ་ཚོད་2ལ་བཀག་ནས་མེ་འཁོར་དང་རླངས་འཁོར། སྤྱི་དམངས་ཀྱི་འགྲིམ་འགྲུལ་མཐའ་དག་ལ་བདེ་འཇགས་སྲུང་སྐྱོབ་དམ་དུ་བཏང་ཡོད་པ་རེད། གཟའ་ལྷག་པའི་དགོང་མོ་རྒྱ་ནག་གི་བརྙན་འཕྲིན་ལས་རིམ་ནང་དུ་ཞི་ཅིན་ཕིང་ཤིན་ཅང་ལ་གཟིགས་ཞིབ་ཏུ་ཕེབས་ཏེ། ཁོང་གིས་ཁ་ཤི་སྒར་གྲོང་ཁྱེར་གྱི་ཉེན་རྟོག་པ་དང་དྲག་ཆས་ཉེན་རྟོག་པ་ཚོ་ཐུག་འཕྲད་བྱས་ནས་ལག་པ་བཏང་བ་དང་། ཁོ་ཚོས་ཁྲབ་རྨོག་དང་མཚོན་ཆ། སྦེར་རྒྱུག་བཅས་ལ་རྟོག་ཞིབ་བྱེད་པའི་གསར་འགྱུར་གཙོ་བོ་བསྟན་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་ནང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ཀྱི་གོ་པལ་པུར་བོད་ཕྲུག་ཁྱིམ་སྡེར་ཆིབས་བསྒྱུར་གྱིས་སློབ་ཕྲུག་རྣམས་དང་རྒན་ལགས་རྣམ་པར་བོད་ཀྱི་མ་འོངས་དང་འབྲེལ་བའི་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། གཟའ་འཁོར་འདིའི་ནང་ཕྱི་ལོ་2014ཕྱི་ཟླ་4པའི་ཚེས་29འི་སྔ་དྲོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་གྱི་ཉེ་འཁྲིས་གོ་པལ་པུར་བོད་ཕྲུག་ཁྱིམ་སྡེར་ཇི་ལྟར་གསོལ་འདེབས་ཞུ་དོན་ལྟར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་འདུག། སློབ་གྲྭར་ཞབས་ཀྱིས་བཅགས་མ་ཐག་སློབ་ཕྲུག་རྣམས་ཀྱིས་གཞས་ཀྱི་མཆོད་པ་ཕུལ་ཏེ་གདན་འདྲེན་ཞུས་པ་དང་། སློབ་གྲྭའི་ཟློས་གར་གྱི་བཀྲ་ཤིས་ཞོལ་པ་གཟིགས་འབུལ་དང་གྲོ་སོ་ཕྱེ་མར་ཆང་ཕུད་འདེགས་འབུལ་ཐོག་བོད་ཁྱིམ་སློབ་གྲྭ་ཡོངས་ཀྱི་སྤྱི་ཁྱབ་དབུ་འཛིན་ཚེ་དབང་ཡེ་ཤེས་ལགས་ཆེད་བཅར་གྱིས་གོ་པལ་པུར་བོད་ཁྱིམ་གྱི་འགན་འཛིན་སློབ་སྤྱི་སློབ་དགེ་སློབ་ཕྲུག་རྣམས་ཀྱིས་དཀར་གཙང་མཇལ་དར་དང་སྤོས་སྣེ་མེ་ཏོག་སོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཏེ། ཐོག་མར་བོད་ལྗོངས་ང་ཚོའི་ཕ་ཡུལ་བོད་ཀྱི་ནང་ཆོས་ངོ་སྤྲོད་ཅེས་པའི་སློབ་ཕྲུག་གི་འགྲེམས་སྟོན་ཅིག་ལ་གདན་འདྲེན་ཞུས་པའི་སྐབས། ༸གོང་ས་མཆོག་གིས་སློབ་ཕྲུག་གི་གཟིགས་འབུལ་དེར་ཐུགས་བརྩེ་བ་ཆེན་པོས་ཐུགས་བཞེས་མཛད་གནང་བ་དང་། སངས་རྒྱས་རྩ་ཆེ་ཟིག་ཡོད། ཆོས་འབྱུང་རྩ་ཆེ་ཟིག་ཡོད། བླ་མ་ཅིག་ཆེ་བ་ཟིན་དུ་ག་ནས་ཕེབས་སོང་། ག་ག་ཁོང་གི་རྨི་ལམ་ནང། བྱས་ཙང་ག་ཁོང་གི་རྨི་ལམ་ནང། ད་དེ་ག་ནས་ཕེབས་སོང་རེད། ག་བོད་ནས། བོད་ལ་གང་ཞིག་མེད་པ། ཐད་ཀར་ཐུགས་བརྩེའི་ལམ་སྟོན་ཡང་མཛད་པ་གནང་འདུག། ཁྱོད་ཚོ་ལམ་རིམ་མི་ཤེས་ཅི། ལམ་རིམ་མི་ཤེས་ཅི། སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱས་པ་ཡིན་ན། བདེན་བཞི་ནས་ཁྲིད་ན་ཡག་ག་ཡོད། དེ་རྗེས་སློབ་གྲྭ་དེའི་ཤེས་རབ་འོད་སྣང་ཚོགས་ཁང་དུ་སློབ་གྲྭའི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་དགའ་དད་གུས་གསུམ་གྱི་འཚམས་འདྲི་དང་ལས་བསྡོམས་སྙན་སེང་ཕུལ་བ་དང་། སློབ་ཕྲུག་གིས་ཚན་རིག་དང་བདེན་བཞི་བོད་ཀྱི་སྐད་ཡིག་བཅས་ཀྱི་བརྗོད་གཞིའི་ཐོག་རིགས་ལམ་རྟགས་གསལ་ཡང་སྤྱན་འབུལ་ཞུས་པའི་རྗེས་སུ། ༸གོང་ས་མཆོག་གིས་བོད་ཀྱི་མི་རབས་རྗེས་མ་རྣམས་ལ་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་སླར་ཡང་བཀའ་སློབ་ཟབ་མོ་སྩལ་གནང་སྐབས། བོད་ཀྱི་མི་རབས་གསར་པར་བོད་ཀྱི་མ་འོངས་ཐད་ལམ་སྟོན་ཞིག་སྩལ་གནང་འདུག། ཡོང་ཡག་གོ་སྐབས་བྱུང་བ་རེད། ཐུག་ཡག་གོ་སྐབས་བྱུང་བ་རེད། ད་ཞེ་དྲག་དགའ་པོ་བྱུང་། ད་ང་ཚོ་སློབ་ཕྲུག་ཨ་ནི་གཞོན་ནུ་ཕོ་མོ་དེ་ཡིན་རེད། འཛམ་བུ་གླིང་ག་པར་ཡིན་ནའི་ གང་ལྟར་ད་མི་རབས་རྗེས་མ་འདི་ཡི་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་ཁྱེད་རང་ཚོ་དེ་ཡི་དེ་དུས་རབས་21་པའི་མི་ཆགས་བསྡད་ཡོད་རེད། བྱེ་བྲག་ཏུ་དུས་རབས་21་པའི་བོད་མི་ཆགས་བསྡད་ཡོད་རེད། ད་ཚེ་འདི་འདྲ་ཡིན་དུས་ཙང་ནས་ག་ད་ངས་དེ་སྙིང་པོ་བཤད་དགོས་ཡ་དེ། ཁྱེད་རང་ཚོ་དེ་ཡི་དེ་བོད་པའི་མི་རབས་གཞོན་པ། དུས་རབས་21་པ་དེ་གི་དུས་ཚོད་སྐྱེལ་མཁན་གྱི་བོད་མི་ཆགས་བསྡད་ཡོད་རེད། དེ་ལུགས་ཀྱི་སེམས་ལ་ཡ་ཅིག་ག་སོགས་རེད་ཟེར་གི། ཕྱོགས་གཅིག་ནས་བི་ཞན་ཅིག་ད་བསམ་བློ་ད་དེ་འདྲས་ཅིག་དགོས། དེ་འདྲས་ཅིག་དགོས་ཡོད། དེ་འདྲས་ཅིག་བྱེད་ཀྱི་ཡིན་བསམ་པའི་ཅིག་མ་འོངས་པའི་ཅིག་འགྲོ་སྟངས་བསམ་བློ་བཏང་དགོས་རེད། སོ་སོ་ཁྱིམ་ཚང་གཅིག་པོ་དང་ཅིག་འཕྲལ་སེལ་སྐད་ཆ་གཅིག་པོ་མ་ཡིན་པ་རྒྱ་ཆེ་ས་ཅིག་ཨེ་ནི། དེ་ཙམ་ལ་མ་ཟད་པའི་བོད་མི་གཅིག་པོ་མ་ཡིན་པར་འཛམ་བུ་གླིང་འདིའི་སྒང་གི་མི་ས་ཡ་དུང་ཕྱུར་70་ཟེར་དུས་ག་ཚོད་རེད། ས་ཡ་700། དུང་ཕྱུར་70། བྱེ་བ་700། ས་ཡ་700། རེད་པས། དེ་ཕྲུག་ཕྲུག་རེད་མཁན་ད་ག་ད་བི་ལིན། 7 billion human being། ད་དེའི་དེ་ང་ཚོ་ཕན་ཐོགས་བྱེད་ཐུབ་ཡ་ཅིག་དེ་བསམ་བློ་བཏང་དགོས་རེད། ཤེས་སོང་ང་། བོད་ཀྱི་ཐུན་མོང་མ་ཡིན་པའི་འདབ་གཤོག་གཉིས་ལྡན་གྱི་ཤེས་ཡོན་སྲིད་བྱུས་རྒྱུན་སྐྱོང་གནང་བཞིན་པ་དེ་དང་ལྷག་པར་བོད་རིགས་ཚོར་ལྷག་བསམ་དགོས་གལ་ཆེ་བ་ཡང་བསྐྱར་བཀའ་ནན་གནང་ཞིང་། སློབ་ཕྲུག་ཚོའི་རིག་པ་འཕེལ་བའི་སླད་དུ་འཇམ་དཔལ་དབྱངས་ཀྱི་ཞལ་ལུང་དང་། ཆིབས་བསྒྱུར་མ་གྲུབ་པའི་གོང་ལ་བོད་ཀྱི་རྒན་ལགས་རྣམ་པ་ནི་བོད་ཀྱི་མི་རབས་གསར་པ་ཚོའི་ཁ་ལོ་པ་ཡིན་པ་བཀའ་ཞིག་གནང་འདུག། ཨེ་ད་ག་ནང་བཞིན་གྱི་དགེ་རྒན་ཚོའི་མི་ཞེ་དྲག་གལ་ཆེན་པོ་རེད། ཁྱེད་རང་ཚོ་ཨ་འདྲ་པོ་འདུག་ཧུར་ཐག་བྱས་ཤག་ད་དུང་ཡིན་ནའི་ཅིག་སོ་སོ་འཕྲལ་སེལ་གྱི་ཅིག་ལྟོ་ཕོགས་ཀྱི་རྗེས་འབྲེལ་གྱི་ལས་ཀར་འཛིན་བསམ་པ་མེད་པ་བྱས། ཁོ་རང་དངོས་གནས་རང་བོད་མི་རབས་གསར་པ་དེ་དེ་གི་ཡ་ད་ཡ་གསོ་མཁན་ཅིག་ཡིན་བསམ་པ་དེའི་ཡ་འཚར་ལོངས་ཚུལ་དང་མཐུན་པ་ཞིག་ཡོང་ཡག་གི་འགན་ཡོད་བསམ་པའི་ཐོག་ནས་ཧུར་ཐག་བྱེད་དགོས་ས་ཤེས་སོང་ང་། ཨ་ནི་སྤུ་གུའི་འཕྲོད་བསྟེན་གཙང་སྦྲ། སྤུ་གུ་སྡོད་སའི་ཁང་པའི་ནང་ལོགས་ལ་ཅིག་བོད་ཀྱི་གཙང་སྦྲ་འཕྲོད་བསྟེན་བྱེད་ཡག་གི་མཚོན་པའི་ཚང་མ་ལོག་ཁྱབ་ཐུབ་པ་བྱེད་ཡག་དེ་དཔེ་གལ་ཆེན་པོ་འདུག་ཁ་ཐུག་ཁ་ཐུག་ཁ་ཐུག་ཅིག་མགོ་ལོག་མ་ཚེ་བྱུང་ན་ཨེ་འདི་འདི་རེད་པའི་བཟོ་མེད་པ་བྱས། གང་ལྟར་བའི་སྒོ་གང་ས་ནས་སྤུས་དག་པོ་ཅིག་དང་ཕྱིན་ཆད་འབྲས་བུ་སྒོ་གང་ས་ནས་ཡག་པོ་ཡོང་ཐུབ་པ་ཅིག་འདི་བསམ་བཏང་དགོས་རེད། དཔེ་གལ་ཆེན་པོ་འདུག་ད་དུང་ཨ་ད་བར་དུ་ཧུར་ཐག་བྱས་ཤག་ད་དུང་ཡིན་ནའི་ཧུར་ཐག་གནང་ཤོག་ཨ། ཐུགས་རྗེ་ཆེ། ཨེ་ད་ཡིན་བཀྲ་ཤིས་བདེ་ལེགས། གོ་པལ་པུར་བོད་ཁྱིམ་ནི་བོད་ནས་རྒྱ་གར་རང་དབང་ལུང་པའི་ནང་སློབ་སྦྱོང་སླད་བཏང་པའི་བོད་ཕྲུག་ཚོའི་སླད་ཆེད་དུ་དམིགས་ནས་ཕྱི་ལོ་1997་ལོར་བཙུགས་གནང་པ་ཞིག་ཡིན་པ་དང་། ད་ཆ་སློབ་གྲྭ་འདིར་འཛིན་རིམ་12་བར་ཡོད་ཅིང་། སྟོད་དིང་རི་དང་དབུས་ལྷ་ས། ཁམས་གོ་འཇོ་དང་དཀར་མཛེས། ཨ་མདོ་རྔ་བ་བླ་བྲང་སོགས་བོད་ཆོལ་ཁ་གསུམ་གང་ས་ནས་སློབ་ཕྲུག་བཅས་ད་ལྟ་ཁྱོན་བསྡོམས་1005་ཡོད་འདུག་ཅིང་། སློབ་གྲྭ་ཐོན་མཁན་ཁོངས་ནས་རྒྱ་གར་གྱི་གཙུག་ལག་སློབ་གྲྭར་གསེར་གྱི་རྟགས་མ་སོགས་བཀྱགས་ཏེ་ཡོད་འདུག། རྒྱ་ནག་གཞུང་གི་འོག་ཏུ་བོད་དང་ཡུ་གུར་བའི་ཆོས་དད་རང་དབང་ཇེ་ཞན་ཇེ་སྡུག་ཏུ་སོང་བ་སྙན་ཐོ་ཐོན་ཡོད་པ་རེད། རྒྱལ་སྤྱིའི་ཆོས་དད་རང་དབང་ཐོག་གི་ཨ་རིའི་ཚོགས་ཆུང་ལྷན་ཚོགས་དབྱིན་སྐད་དུ་བསྡུས་ཚིག་ལ་USCIRF་ཞུ་བ་ཡིས་ཕྱི་ལོ་2014་འཛམ་གླིང་སྤྱི་ཡོངས་ཀྱི་ཆོས་དད་རང་དབང་གི་གནས་བབ་སྐོར་གྱི་སྙན་ཐོ་གཟའ་ལྷག་པའི་ཉིན་བཏོན་གནང་སྟེ། ཨ་རིའི་ཕྱི་སྲིད་ལས་ཁུངས་ལ་དམིགས་བསལ་གྱི་བློ་འཚབ་བྱེད་རྒྱུའི་རྒྱལ་ཁབ་ཁོངས་སུ་ཨི་ཇིབ་དང་ཨི་རག་ཝེད་ནམ་སོགས་པ་རྒྱལ་ཁབ་བརྒྱད་གསར་དུ་སྣོན་སྤེལ་བཅུག་དགོས་པ་ཞུས་ཡོད་པ་དང་། སྲིད་གཞུང་རྒྱལ་ཁབ་གཞན་བརྒྱད་བསྐྱར་དུ་དམིགས་བསལ་གྱི་བློ་འཚབ་བྱེད་རྒྱུའི་ཁོངས་སུ་མུ་མཐུད་བཞག་དགོས་པའི་ནང་འབར་མ་དང་ཨི་རན། བྱང་ཀོ་རི་ཡ་སོགས་ཀྱི་ཁོངས་སུ་རྒྱ་ནག་སླར་ཡང་མིང་འདོན་གནང་ཡོད་པ་རེད། རྩ་བའི་ན་ནིང་ཕྱི་ཟླ་9་པའི་ནང་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་གཙོ་ཞི་ཅིན་ཕིང་གིས་བཟང་སྤྱོད་ཀྱིས་ཕོངས་པའི་རྒྱ་ནག་གི་སྤྱི་ཚོགས་དེའི་ནང་རྒྱ་ནག་གི་གནའ་རབས་ཀྱི་སྲོལ་རྒྱུན་རིག་གནས་རུ་ལུགས་དང་ཏའོ་ཆོས་ནང་ཆོས་སོགས་ཀྱིས་ཕན་ཐོགས་ཡོང་པའི་རེ་བ་ཡོངས་གྲགས་བརྗོད་པ་ནས། རྒྱ་ནག་གི་སྲིད་གཞུང་གིས་ཆོག་མཆན་སྤྲད་པའི་ཆོས་ལུགས་ཚོགས་ཁག་ལ་རྒྱལ་རྩའི་བྱ་གཞག་ནང་ཞུགས་བཅུག་པ་ནི། ལོ་ངོ་བཅུ་ཕྲག་གཉིས་གོང་ལ་བསམ་ཡུལ་ལས་འདས་པའི་སྐད་ཆ་ཅིག་ཡིན་པའི་ཡར་རྒྱས་ཅིག་ཡིན་ཀྱང་། མུ་མཐུད་ཡེ་ཤུའི་གདན་ས་ཝ་ཊི་ཀན་ནས་རྒྱ་ནག་ནང་གི་ཡེ་ཤུའི་ཆོས་དཔོན་རྣམས་བསྐོས་མ་བཅུག་པ་དང་། རྩ་རླུང་སྒོམ་སྒྲུབ་ཧྥ་ལུན་གོང་རྩ་མེད་གཏོང་རྒྱུའི་རྒྱ་ནག་གི་ལོ་15འི་ལས་དོན་དེ་མུ་མཐུད་བཞིན་པ་དང་། ལྷག་པར་བོད་ནང་གི་བོད་མི་ནང་པ་དང་ཡུ་གུར་ཁ་ཆེ་བའི་ད་ལྟའི་ཆོས་དད་རང་དབང་གི་གནས་སྟངས་ནི་འདས་པའི་ལོ་བཅུ་ཕྲག་གི་དུས་ཡུན་གྱི་ནང་གནས་སྟངས་སྡུག་ཤོས་དང་ཚབས་ཆེ་ཤོས་ཡོད་པ་སྙན་ཐོའི་ནང་བཀོད་ཡོད་པ་རེད། ཕྱི་ལོ་2011་གི་ཟླ་བ་5་པ་ནས་བོད་ནང་བོད་མི་120་ལྷག་གིས་རང་ལུས་མེར་སྲེག་བཏང་ཡོད་པ་དང་། དེ་ལྟར་ནི་རྒྱ་ནག་གཞུང་གིས་བོད་པའི་ཆོས་དད་ཀྱི་ཆོ་ག་ཉམས་ལེན་དང་རིག་གཞུང་ལ་དམ་དྲག་བྱས་པའི་རྐྱེན་དང་འབྲེལ་ཡོད་ཀྱང་། རྒྱ་ནག་གི་དབང་འཛིན་པ་ཚོས་བོད་མིའི་ངོ་རྒོལ་གྱི་རྣམ་འགྱུར་དེ་རྣམས་ཁྲིམས་འགལ་ཉེས་སྤྱོད་ལ་འགྲེལ་བརྗོད་བྱས་ཏེ། རང་ལུས་མེར་སྲེག་བཏང་ན་ནང་མི་གྲོང་མི་དགོན་པ་སོགས་ལ་ཡང་ཁྲིམས་ཆད་གཏང་རྒྱུ་སོགས་ཀྱི་ཁྲིམས་གསར་པ་བཟོས་ནས། དམ་དྲག་གིས་ཆོས་དད་ཀྱི་རྐྱེན་པས་བོད་མི་དང་ཡུ་གུར་བ་བརྒྱ་ཕྲག་ད་ལྟ་རྒྱ་ནག་གི་བཙོན་ཁང་ནང་ཡོད་པ་སྙན་ཐོའི་ནང་བཀོད་ཡོད་པ་རེད། ཕྱི་ལོ་2008ཀྱི་བོད་ཀྱི་ས་བྱི་ཞི་རྒོལ་ཆེན་མོ་དང་2009ར་ཡུ་གུར་བའི་ངོ་རྒོལ་བཅས་ཀྱི་དུས་ཚོད་ནས་བོད་མི་དང་ཡུ་གུར་བའི་ཆོས་ཀྱི་དབུ་ཁྲིད་རྣམས་ལ་རྒྱ་ནག་གཞུང་གིས་མཚན་སྨད་ཞུ་རྒྱུ་ཤུགས་ཆེ་རུ་བཏང་ཞིང་། ཡུ་གུར་བ་ཁ་ཆེའི་ཆོས་སེམས་དེ་ཉམས་རྒུད་གཏོང་ཐབས་དང་། བོད་པའི་ནང་པའི་དགེ་བཙུན་རྣམས་ཀྱི་སྲིད་ཀྱི་ལ་ཞེན་ངེས་གཏན་བཟོ་དོན་ལ། བོད་ཀྱི་དགོན་པའི་ནང་ལས་གྲྭ་དུ་མ་ལག་བསྟར་བྱེད་མུས་ཡིན་པ་བཀོད་དེ། ཨ་རིའི་ཕྱི་འབྲེལ་སྲིད་བྱུས་ལ་ལམ་སྟོན་བདུན་ཞུས་པའི་ཁོངས་སུ། ཨ་རི་དང་རྒྱ་ནག་གི་འཐབ་ཇུས་ཚོགས་འདུ་དེ་ཚོའི་སར་ཨ་རིས་བློ་འཚབ་གླེང་སྟེ། རྒྱ་ནག་གི་སྲིད་གཞུང་གི་བདེ་འཇགས་སྲིད་བྱུས་ནས་མི་མང་གི་ཆོས་དད་ཐ་དད་བཟོ་དགོས་པ་དགོས་འདུན་བཏོན་དགོས་པ་སོགས་སློབ་སྟོན་ཞུས་འདུག USCIRF ནི་98ལོར་བཙུགས་པའི་རང་དབང་ཅན་གྱི་ཨ་རིའི་ཚོགས་ཆུང་ཅིག་ཡིན་པ་དང་། ཚོགས་ཆུང་དེས་ལོ་ལྟར་འཛམ་གླིང་སྤྱི་ཡོངས་ཀྱི་ཆོས་དད་རང་དབང་གི་གནས་བབ་ཞིབ་འཇུག་གི་སྙན་ཐོ་བཏོན་ཏེ། ཨ་རིའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ། གྲོས་ཚོགས་བཅས་ལ་ཨ་རིའི་ཕྱི་འབྲེལ་སྲིད་བྱུས་ཐད་ལ་སློབ་སྟོན་ཕུལ་གནང་གི་ཡོད་པ་རེད། ཡང་ཁ་སང་སྙན་ཐོ་གཞན་ཅིག་ཐོན་པའི་ནང་། འཛམ་གླིང་ཁྱོན་ཡོངས་སུ་ད་ལྟ་གསར་འགོད་ཀྱི་རང་དབང་དེ་ལོ་བཅུ་ཕྲག་གི་དུས་ཡུན་ནང་གི་སྐྱོ་ཤོས་ཆགས་ཡོད་པ་དང་། གལ་ཆེའི་རང་དབང་དེ་ཉམས་རྒུད་སྲིད་གཞུང་ཁག་གིས་བཀག་སྡོམ་བྱེད་སླད་གཅིག་པུར་མ་ཡིན་པར། རྒྱུ་རྐྱེན་གཞན་ཁག་ཅིག་ལ་ཡང་ཐུག་པ་བཀོད་པའི་སྙན་ཐོ་དེའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་རེའི་སྤྱི་ཟླ་ལྔ་བ་གི་ཚེས་3 གི་ཉིན་ནི་རྒྱལ་སྤྱིའི་གསར་འགོད་རང་དབང་གི་ཉིན་མོ་ཡིན་ལ། གསར་འགོད་རང་དབང་གི་དུས་ཆེན་སླེབས་ལ་ཡོད་པའི་སྐབས་འདིར། རྒྱལ་སྤྱིའི་ནང་གི་གསར་འགོད་རང་དབང་གི་བརྟག་ཞིབ་སྙན་ཐོ་ཞིག་ཕྱི་ལ་བཏོན་འདུག་པ་ལས། ད་ལྟ་འཛམ་གླིང་ཁྱོན་ཡོངས་སུ་གསར་འགོད་རང་དབང་ཇེ་སྡུག་ལ་འགྲོ་བཞིན་པ་གསལ་སྟོན་བྱས་འདུག་སྙན་ཐོ་དེའི་ནང་དུ་གསལ་བ་ལྟར་ན། འཛམ་གླིང་ཡོངས་ཁྱབ་སུ་ཐབས་ལམ་མ་འདྲ་བའི་ཐོག་ནས་གསར་འགོད་རང་དབང་ལ་དྲག་གནོན་དང་བཀག་སྡོམ་གྱི་གནས་སྟངས་ཇེ་སྡུག་ལ་འགྲོ་བཞིན་པ་མ་ཟད། ད་ལྟའི་འཛམ་གླིང་གི་ནང་གི་གསར་འགོད་རང་དབང་གི་གནས་བབ་དེ་འདས་པའི་ལོ་ངོ་བཅུ་ཕྲག་གཅིག་གི་ནང་གི་ཆེས་སྡུག་ཤོས་ཀྱི་དུས་ཤིག་ཡིན་པ་རེད། འདི་ལྟ་བུའི་གསར་འགོད་རང་དབང་ལ་ཕྱོགས་ཡོངས་ནས་འགོག་རྐྱེན་སླེབས་བཞིན་པའི་སྐབས་སུ། གསར་འགོད་པ་ཚོས་གསར་འགོད་རང་དབང་ལ་འཐབ་རྩོད་བྱ་རྒྱུ་སྔར་ལས་ལྷག་པ་གི་ཉེན་ཁ་དང་འགོག་རྐྱེན་ཇེ་ཆེར་སོང་ཡོད་པ་དང་། སྐོམ་པ་ཆུ་འདོད་ལྟར་གནས་ཚུལ་གང་ཞིག་ཡིན་ན་ཡང་ཤེས་རྟོགས་བྱུང་ན་འདོད་མཁན་གྱི་མི་དམངས་མང་ཚོགས་ལ་རང་དབང་གི་གནས་ཚུལ་རག་རྒྱུ་ཁག་པོ་འགྱུར་བཞིན་པ་རེད། རང་དབང་གི་ཁང་པ་ཞེས་པའི་གསར་འགོད་རང་དབང་གི་བརྟག་ཞིབ་ལས་དོན་འདིའི་འགན་འཛིན་ཁ་རེན་ཁ་ལེ་ཁ་ཡིས་བརྗོད་ན། We see attempts to control or manipulate the message, so the increased use of ཁོ་ཚོས་ཞིབ་འཇུག་བྱས་པའི་ཁྲོད་དུ། གནས་ཚུལ་ཞིག་ཕྱི་ལ་འགྲེམ་རྒྱུ་བཀག་འགོག་བྱེད་པ། ཡང་ན་གནས་ཚུལ་དེ་ལ་གཡོ་བྱུས་ཀྱིས་རྫུན་སྒྲིག་བྱས་ཏེ་གསར་འགྱུར་དེ་ཁུངས་ལྡན་མེད་པར་བཟོ་བ། སྲིད་གཞུང་སོ་སོ་གིས་གསར་ཁང་གི་རྩོམ་སྒྲིག་པ་ཚོ་ལ་གསར་འགྱུར་གྱི་ནང་དུ་གཞུང་གི་ཁེ་ཕན་དང་དྲིལ་བསྒྲགས་ཡོང་བ་ལ་ཤུགས་རྐྱེན་ཐེབས་པ། ཡང་ན་དྲ་རྒྱའི་བརྒྱུད་ལམ་དུ་མི་སྒེར་བ་ཚོས་གནས་ཚུལ་ཕྱིར་བསྒྲགས་བྱས་པ་དང་། ཡང་ན་ཟིན་ཐོ་སོགས་སྤེལ་བ་ཡིན་ན་གཞུང་གི་བཀག་སྡོམ་དང་མི་མང་གིས་བརྙས་བཅོས་བྱས་པ་སོགས་གསར་འགོད་རང་དབང་ལ་ཕྱོགས་ཡོངས་ནས་གནས་སྟངས་ཇེ་སྡུག་ལ་འགྲོ་བཞིན་པ་ཤེས་རྟོགས་བྱུང་ཡོད་པ་རེད། དེ་ལས་ཀྱང་སྤྱི་ལོ་2013ལོ་གི་ནང་དུ་འཛམ་གླིང་གི་ནང་གི་མི་དྲུག་གི་ནང་ནས་མི་གཅིག་ལ་མ་གཏོགས་གསར་འགོད་རང་དབང་གི་མཐུན་རྐྱེན་མེད་པར། ཚོགས་པ་འདི་ཡིས་སྔོན་མ་བརྟག་ཞིབ་བྱས་པའི་སྙན་ཐོ་ཁག་ལས་རྦད་དེ་ཇེ་སྡུག་ལ་ཕྱིན་ཡོད་པ་རེད། རང་དབང་གི་ཁང་པ་ཞེས་པ་ཡི་གསར་འགོད་རང་དབང་གི་སྙན་ཐོ་དེའི་ཁྲོད་དུ་ཁྱོན་བསྡོམས་རྒྱལ་ཁབ་དང་མངའ་ཁོངས་197ཐོ་གཞུང་དུ་གོ་རིམ་ལྟར་བསྒྲིགས་ཡོད་པ་ལས། བྱང་ཀོ་རི་ཡ་ནི་གསར་འགོད་རང་དབང་སྐྱོ་ཤོས་ཀྱི་རྒྱལ་ཁབ་དེ་ཡིན་པ་དང་། དེ་བཞིན་རྒྱ་ནག་གི་ནང་དུ་ཕྱོགས་གཅིག་ནས་གཞུང་གི་དྲག་གནོན་དང་དམ་དྲག་ཆེ་ཕྱིན་ཀྱང་། ཕྱོགས་གཞན་གཅིག་ནས་མི་མང་གི་དྲ་རྒྱའི་བརྒྱུད་ལམ་གྱི་སྤྱི་ཚོགས་འབྲེལ་མཐུད་བརྒྱུད་དེ། གསར་འགོད་རང་དབང་གི་འཐབ་རྩོད་ཤུགས་ཇེ་ཆེར་འགྲོ་བཞིན་པ་རེད། བརྟག་ཞིབ་སྙན་ཐོ་འདིའི་འགན་འཛིན་གྱིས་བརྗོད་ན། རྒྱ་ནག་ལ་མཚོན་ན་དུས་རྒྱུན་དུ་ཡོངས་ཁྱབ་ཀྱི་གསར་འགོད་རང་དབང་ལ་བཀག་སྡོམ་དང་དྲག་གནོན་གཞི་རྒྱ་ཆེ་ཤོས་བྱེད་མཁན་གྱི་རྒྱལ་ཁབ་ཀྱི་གྲས་སུ་ཡོད་ལ། ལྷག་པར་དུ་ཝེ་པོ་ལ་སོགས་པའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་རྣམས་དར་སྲོལ་ཤུགས་ཆེ་བ་སོང་བ་དང་མཉམ་དུ་མི་མང་གི་སྟོབས་ཤུགས་ཇེ་ཆེར་འགྲོ་བ་དང་། དེ་ལས་ཀྱང་གཞུང་གི་དམ་དྲག་དང་བཀག་སྡོམ་གྱི་ལས་གཞི་རྒྱ་ཆེན་པོ་སྤེལ་བཞིན་པ་རེད། གསར་འགོད་རང་དབང་ཇེ་སྡུག་ལ་འགྲོ་བཞིན་པ་དེ་སྲིད་གཞུང་གི་སྟངས་འཛིན་ཁོ་ན་མ་ཡིན་པར། ཕྱོགས་མང་པོ་ཞིག་འདུས་ཡོད་པ་ལྟར། གསར་འགྱུར་བརྒྱུད་ལམ་གྱི་བདག་པོ་ལ་འགྱུར་བ་འགྲོ་བཞིན་པ། རྩོམ་སྒྲིག་པའི་དབང་ཚད་ལ་འགྱུར་བ་སོང་བ། དེ་ལྟ་བུའི་གནས་སྟངས་ཀྱི་འོག་ནས་གསར་འགོད་པ་ཞིག་འཚོ་གནས་བྱ་རྒྱུར་གནོན་ཤུགས་དང་འགག་རྐྱེན་ཡོང་བཞིན་པ་རེད། བརྟག་ཞིབ་སྙན་ཐོ་འདིའི་འགན་འཛིན་གྱིས་བརྗོད་ན། གང་ལྟར་ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་ཀྱི་གསར་འགོད་རང་དབང་གི་གནས་བབ་འདི། གསར་འགྱུར་བརྒྱུད་ལམ་གང་ཞིག་གིས་གསར་འགྱུར་ཅི་ཞིག་བསྒྲགས་ཀྱང་། གསར་འགྱུར་དེ་ཁུངས་ལྡན་གྱི་གནས་ཚུལ་ཡིན་མིན་དེ་ཉན་མཁན་དང་ལྟ་མཁན་གྱི་མི་དམངས་མང་ཚོགས་ཀྱིས་ཐག་གཅོད་དང་ངོས་འཛིན་བྱ་དགོས་པའི་དུས་སྐབས་ཤིག་ཏུ་སླེབས་ཡོད་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་སྤེལ་གསལ་ལ། བདུན་ཕྲག་གཅིག་གི་གོང་དུ་རྒྱལ་ས་ལྷ་སའི་ཉེ་འགྲམ་གྱི་སྟག་རྩེ་རྫོང་ཁོངས་ཀྱི་གྲོང་ཚོ་བསམ་གྲུབ་གླིང་དུ། བོད་མི་བརྒྱ་ཕྲག་བརྒལ་བས་ས་ཞིང་གཞུང་བཞེས་བཏང་པའི་གུན་གསབ་མི་མང་གི་འདོད་བློ་ཁེངས་པ་མ་བྱུང་བར་བརྟེན། ས་གནས་ཀྱི་རྒྱ་མིའི་སྲིད་གཞུང་ལ་ཞུ་གཏུག་ངོ་རྒོལ་བྱས་པ་དང་། ཡ་ལན་མ་བྱས་པའི་སྐབས་ལྷ་སར་ཡོད་པའི་རྒྱ་མིའི་སྲིད་གཞུང་ལ་ཞུ་གཏུག་བྱེད་པར་བསྐྱོད་པའི་གནས་ཚུལ་ཡོད་པ་དང་། རྒྱ་ནག་གི་ལས་བྱེད་པ་ཉེན་རྟོག་ཚོས་ལམ་ཁ་བཀག་པའི་དོན་རྐྱེན་བྱུང་ཡོད་པའི་གནས་ཚུལ་སྤེལ་གནང་འདུག། ཡུ་ཀེ་རེན་གྱི་ལས་ཚབ་བར་བརྒལ་སྲིད་འཛིན་ཏོར་ཆི་ནོབ་ཀྱིས་ཡུ་ཀེ་རེན་གྱི་ལྷོ་ཤར་ཁུལ་ནང་གི་ཡུ་ཀེ་རེན་རང་ཉིད་ཀྱི་དམག་མིའི་ཐོག་ལ་སྟངས་འཛིན་བརླགས་པ་གཟའ་ལྷག་པའི་ཉིན་བརྗོད་ཡོད་པ་དང་། ཁ་ས་ཕྱི་ཟླ་5་པའི་ཚེས་1་ཉིན་འཛམ་གླིང་ཡོངས་སུ་བཟོ་པ་ཚོས་དབྱིན་སྐད་དུ་མེའི་ཉིན་མོ་ཟེར་བ་རྒྱལ་སྤྱིའི་བཟོ་པའི་ཉིན་མོར་གླ་ཕོགས་དང་ལས་ཀའི་ཁོར་ཡུག་གི་མཐུན་རྐྱེན་ཡར་རྒྱས་དགོས་པའི་དགོས་འདུན་བཏོན་ནས་ཉིན་མོ་སྲུང་བརྩི་བྱས་པའི་ཉིན། ཡུ་ཀེ་རེན་གྱི་ཤར་རྒྱུད་བཟོ་ལས་ཀྱི་གྲོང་ཁྱེར་དོ་ནེ་ཚ་གང་ཞིག་ཏུ་གཞུང་སྒར་མང་པོ་ཨུ་རུ་སུའི་ཉེན་རྟོག་དཔུང་གིས་བཙན་བཟུང་བྱས་ཡོད་སར། གྲོང་ཁྱེར་ཁྲིམས་གཏུག་ཆེན་པོའི་ལས་ཁུངས་ནང་བཙན་རྒོལ་བྱུང་འདུག་པ་དང་། གྲོང་ཁྱེར་དེ་ཡུ་ཀེ་རེན་གྱི་མངའ་ཁོངས་ནས་ཁ་བྲལ་ཏེ་ཨུ་རུ་སུའི་ཁོངས་སུ་འཛུལ་ཐོན་ལ་ཕྱི་ཟླ་5་པའི་ཚེས་11་ཉིན་མོར་མང་མོས་འོས་བསྡུ་བྱེད་རྒྱུ་གྱེན་ལོག་ཚོས་གསལ་བསྒྲགས་བྱས་ཟིན་པ་ཞིག་རེད། འདི་ལྟར་ཨུ་རུ་སུ་དང་ཉེ་ཕྱོགས་ཅན་གྱི་ཁ་བྲལ་བས་ཡུ་ཀེ་རེན་གྱི་ཤར་རྒྱུད་གང་ཞིག་ཏུ་ཨུ་རུ་སུའི་སྐད་རྒྱག་མཁན་མང་པོ་ཡོད་ས་དེ་ཚོར་དྲག་ཟིང་ཇེ་ཆེར་སོང་ཞིང་། ཁ་ས་ཨུ་རུ་སུའི་སྲིད་འཛིན་པུ་ཊིན་གྱིས་ཁུལ་དེ་ཚོ་ནས་ཡུ་ཀེ་རེན་གྱི་དམག་ཞབས་ཡོངས་ཕྱིར་འཐེན་བྱེད་དགོས་པ་བརྗོད་པའི་ཆུ་ཚོད་འགའ་ཤས་ཀྱི་རྗེས་སུ། ཡུ་ཀེ་རེན་གྱི་རྒྱལ་དམངས་ལོ་ན་18་ནས་25་བར་ཚོར་ལྷག་པར་འབོད་འགུག་གིས་གཟུགས་ཐང་ལས་འཕེལ་རྣམས་དམག་ཞབས་སུ་ཞུགས་དགོས་པའི་བཀའ་རྩ་བསྒྲགས་འདུག། ལྷོ་སུ་དཱན་དང་ཨ་ཧྥེ་རི་ཀ་དབུས་སྤྱི་མཐུན་ནང་དུ་དྲག་ཟིང་བཀག་ཐབས་སླད་ལ་གྲོས་མོལ་གྱི་སླད་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གླིང་ཆེན་ཨ་ཧྥེ་རི་ཀར་ཕེབས་ཡོད་པ་དང་། གཟའ་ལྷག་པའི་ཉིན་ཨི་ཐོ་པི་ཡར་ཕེབས་ཏེ་ཁ་ས་དེ་རིང་ཐད་ཀར་ཨི་ཐོ་པི་ཡ་དང་ཡུ་གན་ཌ། ཁེན་ཡ། ཨ་ཧྥེ་རི་ཀའི་མཐུན་ཚོགས་ཀྱི་ལས་སྣེ་རྣམས་དང་ཚོགས་འདུ་གནང་ཡོད་པ་དང་། གཟའ་འཁོར་གཅིག་རིང་གི་ཨ་ཧྥེ་རི་ཀར་འཚམས་གཟིགས་འདིའི་སྐབས་སུ་མ་ལི་དང་ཀོང་གོ། ཨང་གོ་ལ་སོགས་ཀྱི་སྲིད་འཛིན་སོགས་དང་མཇལ་འཕྲད་གནང་གི་ཡོད་པ་རེད། རྒྱལ་མཚམས་འདས་པའི་གསར་འགོད་ཞེས་པའི་ཚོགས་པས་འཛམ་གླིང་གསར་འགོད་རང་དབང་ཉིན་མོ་དེ་ཕྱི་ཟླ་5་པའི་ཚེས་3་ཉིན་སྲུང་བརྩི་བྱེད་རྒྱུའི་ཉིན་ལ། སྤྱི་ཡི་ཞབས་སྟེགས་ཀྱི་བཀུར་འོས་མིག་དཔེར་བཟུང་རྒྱུར་གནས་ཚུལ་གྱི་ངོ་སྤྲད་པའི་དཔའ་བོ་བརྒྱའི་མཚན་འདོན་ནང་མགོ་ལོག་འཇིགས་མེད་རྒྱ་མཚོ་མཆོག་ཐོ་འགོད་ཞུས་འདུག། མགོ་ལོག་གསེར་རྟར་འཁྲུངས་པའི་འཇིགས་མེད་རྒྱ་མཚོ་མཆོག་གིས་ད་ལྟ་རྒྱ་ནག་གིས་བཙོན་འཇུག་བྱས་ཡོད་པའི་རྒྱ་ནག་གཞུང་གི་དབང་སྒྱུར་འོག་ལ་བོད་ནང་གི་བོད་མིའི་གནས་སྟངས་ངོ་སྤྲོད་གནང་པའི་གློག་བརྙན་འཇིགས་བྲལ་བཟོ་མཁན་དོན་གྲུབ་དབང་ཆེན་ལགས་ལ་གློག་བརྙན་བཟོས་པའི་སྐབས་ཕྱག་རོགས་ཞུས་པ་མ་ཚད། རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་རིམ་པ་མྱོང་གནང་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་དང་གནས་ཚུལ་རྒྱས་པ་རྣམས་ཉིན་ལྟར་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གིས་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.com གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་རྣམས་དུས་རྟག་ཏུ་གསན་གཟིགས་གནང་གི་ཡོད།